ཡུ་ཊུབ་ཐོག་ལ་ཁ་པར་གློག་ཀླད་ཤེས་བྱ་ལ་རྒྱབ་སྐྱོར་གནང་མེད་ན་རྒྱབ་སྐྱོར་གནང་རོགས་གནང་། བརྙན་འདྲ་མིན་མང་པོ་ཅིག་དེ་ནས་ཡུ་ཊུབ་ཐོག་ལ་ཡང་གཟིགས་ཐུབ། བཀྲ་ཤིས་བདེ་ལེགས། ད་དེ་རིང་གི་བརྙན་ཐུང་འདི་ནང་ལ་དེ་ནས་སྐོར་ཞིག་10པ་iPhone X ག་ཞིག་དེ་ནས་ཤོག་སྒམ་ནང་ལོགས་ཀྱི་ད་དེ་ནས་ཅ་ལག་སུ་ག་རེ་ཡོད་མེད་དང་། དེ་ནང་བཞིན་གྱི་དེ་ནས་iPhone་10པ་ལབ་ད་སྐོར་ཞིག་ཁ་པར་10པ་དེ་གི་དེ་ནས་དམིགས་བསལ་གྱི་ཁྱད་ཆོས་དང་ག་འདྲ་ཡོད་མེད་སྐོར་གྱི་དེ་ནས་ད་པར་གྱི་རང་གི་ལམ་ནས་དེ་ནས་ངོ་སྤྲོད་རོབ་ཞུ་ཡས་ཡིན། དེ་རྗེས་དེ་ནས་ད་བརྙན་ཐུང་དེ་གི་མཐའ་མ་དེ་ལ་དེ་ནས་ད་ལྟ་སྐོར་ཞིག་ཁ་པར་10པ་དེ་དེ་ནས་ད་ལྟ་ཡུ་ཊུབ་ཐོག་དེ་ནས་ད་ལྟ་ད་མི་དེ་སྐད་གྲགས་ཆེན་པོ་འདྲ་པོ་དེ་འདྲ་ཅིག་དེ་ནས་ད་སྐོར་ཞིག་ཁ་པར་GB་62བྱས་པ་དེ་འདྲ་གསུམ་དེ་ནས་ད་རྔན་པ་འདྲ་པོ་དེ་འདྲ་ཆགས་ཀྱི་ཡོད་རེད་འདུག་དེ་བས་ནས་རག་ཐབས་ག་འདྲ་བྱེད་དགོས་ཡོད་མེད་དེའི་སྐོར་ཅིག་ཆ་ལ་སྟོན་ཡ་ཡིན། ཡིན་ན་དོན་ལ་ད་ང་ཚོ་གི་རྔན་པ་དེ་སོ་སོ་གི་ད་བསོད་ནམས་འདྲ་པོ་ལྟ་ནས་ག་ལ་བོར་ད། ད་ནི་ང་ཚོ་རྒྱན་ཤོག་གཏོགས་ཡོད་དེ་འདྲ་བོ་འདྲ་ཞིག་རེད་ཤག་འདི་རག་ཐབས་ག་འདྲ་བྱེད་དགོས་ཡོད་མེད་དེ་ངས་བརྙན་ཐུང་དེ་གི་ད་མཐའ་མ་མཐའ་མ་དེ་ལ་སྟོན་ཡ་ཡིན། ད་ཤོག་སྒམ་ཡང་ཁ་ཕྱེ་ནས་ད་དང་པོ་དང་པོ་རག་ཡ་དེ་ག་རེ་ཟེར་ནས་དེ་ནས་ཤོག་གུ་འདྲ་བོ་གཅིག་བྱས། དེ་ནང་ལ་དེ་ནས་ད་སྐོར་ཞིག་10པ་ཁོ་རང་གི་དེ་ནས་ཁྱད་ཆོས་དམིགས་བསལ་གྱི་དང་འགྲོ་ཡི་ག་རེ་ཡོད་མེད་ངོ་སྤྲོད་འདྲ་བོ་གཅིག་དང་། ཨ་ནི་དེ་དང་གཅིག་པ་གཅིག་རྐྱང་གི་དེ་ནས་སྐད་རིགས་གཞན་པ་དེ་འདྲའི་ནང་ལ་ད་དེ་ནས་ངོ་སྤྲོད་བྱེད་རྒྱུ་དེ་རེད། ཨ་ནི་ཤོག་གུ་གཅིག་བྱས། དེ་ནས་ང་ཚོ་སིམ་ད་ལྟ་མ་བཏོན་ཡག་གི་དེ་ནས་ཤམ་བུ་མ་བཏོན་ཡག་གི་ད་ལྕགས་འདྲ་ཞོ་དེ་འདྲ་གཅིག་བྱས། དེ་རྗེས་ལ་ད་སྐོར་ཞིག་10པ་ཁོ་རང་ད་ཁ་པར་རང་བྱས། ད་དེ་ནས་ཤོག་སྒམ་ཁོ་རང་ནང་ལ་དེ་ནས་གློག་ཟ་ཟ་གི་ད་ཡང་དེ་འདྲ་གཅིག་བྱས། ད་སྤྱིར་བཏང་སྐོར་ཞིག་ཁ་པར་ཁོ་རང་གི་དེ་ནས་ཕ་སི་ཊི་ཅར་ཇར་ལབ་ཡ་དེ་ངོས་ལེན་བྱེད་ཀྱི་ཡོད་དེ། ཡིན་ནའི་ད་སྐོར་ཞིག་ཁ་པར་ཁོ་རང་ནས་ཡོང་རྒྱུ་དོན་དག་གློག་ཟ་ཟ་དེ་གས་ད་ཕ་སི་ཊི་ཅར་ཇར་ལབ་ཡ་དེ་བྱེད་ཐུབ་ཀྱི་ཡོད་མ་རེད། ཨ་ནི་དེ་བྱེད་དགོས་ཡོད་པ་ཡིན་ན། དེ་ནས་སོ་སོ་གི་ད་ནི་དམིགས་བསལ་གྱི་ཡང་ཕ་སི་ཊི་ཅར་ཇར་བྱེད་ས་གི་དོན་དག་མགོ་རྡོག་རྡོག་བྱོས་འོ་དེ་གསར་པ་ཉོ་དགོས་ཀྱི་ཡོད་རེད། དེ་ནས་ད་ག་ནང་བཞིན་ཨ་མཆོག་ཉན་ས་ད་ལྟ་སྐུ་ཡོད་མཆོག་དེ་འདྲ་གཅིག་བྱས། ཨ་ནི་དེ་རྒྱབ་དེ་ལ་དེ་ནས་ད་དེ་ལ་གི་ད་ཨེ་ཌབ་ཊར་ཟེར་འོང་དུས་དེ་ནས་ད་ལྟ་ཁོ་ཚོ་གི་ཨ་མཆོག་ཉན་ས་དེ་དེ་ར་ཡོད་མ་རེད། ག་རེ་ཟེར་ན་ང་ཚོ་གི་ནམ་རྒྱུན་དུ་གཅིག་པ་གཅིག་རྐྱང་མ་ཡིན་པ་ཡིན་དུས། ད་ལྟ་སྐུ་ནམ་རྒྱུན་ཨ་མཆོག་ཉན་ས་མགོ་དེ་ག་འདྲ་འདྲ་པོ་ཡོད་རེད་ཟེར་ན་ད་ནམ་རྒྱུན་ཁོ་རང་གློག་ཟ་ས་མགོ་དེ་འདྲ་པོ་ཡིན་དུས། དེ་ནས་དེ་རྗེས། ད་ནམ་རྒྱུན་ང་ཚོ་རྒྱུན་ལྡན་གྱི་དེ་ནས་ཨ་མཆོག་ཉན་ས་སུ་དགའ་ཡ་ཆེད་དུ་དེ་ནས་ད་དེ་ལ་ཕར་གཏུག་ཡ་གི་ཆེད་དུ་ད་ཨེ་ཌབ་ཊར་ཟེར་ད་གློག་སྐུད་འདྲ་བོ་ཞིག་འདུག་འོ་དེ་འདྲས་ཅིག་ཡོད་རེད། དེ་གི་རྗེས་ལ་དེ་ནས་གློག་ཟ་ཟ་ཅིག་དེ་ནས་དེ་གློག་ཟ་ཟ་ད་ནམ་རྒྱུན་ནང་བཞིན་དེ་ད་རྒྱུ་ཆ་འདྲ་བོ་སྐྱོ་བོ་འདྲ་ཡོད་ཡིན་ས་རེད། ད་དེ་ནས་ཁ་པར་ཁོ་རང་གི་ཟུར་འདྲ་བོ་དེ་ཚང་མ་དེ་ནས་ཨི་སི་ཊིལ་ལྕགས་ཡོད་འོ་དེ་གི་བཟོ་རྒྱུ་ཡིན་བྱས། དེ་ནས་རྒྱབ་དེ་ཤེལ་སྒོ་འདྲ་བོ་དེ་འདྲ་གི་ནས་བཟོ་རྒྱུ་འདྲ་བོ་ཞིག་རེད་འདུག་དེ་ནས་ཁ་པར་གྱི་ད་ལྟ་ཟུར་གཅིག་ཟུར་དེ་ལ་དེ་ནས་གང་དེ་ལ་ད་ནས་སྐད་ད་ལྟ་མ་བཀག་ས་དེ་བྱས། དེ་ནས་དེ་གི་འོག་ལ་དེ་ནས་སྐད་ཆེ་ཆུང་བཏང་ཡ་ཅོ་འོ་དེ་བྱས། ད་དེ་ནས་འོག་དེ་ལ་བལྟས་པ་ཡིན་ན་དེ་ནས་གཅིག་དང་ཁ་པར་གཅིག་གཅིག་དང་ཁ་ལོ་མེག་ལེགས་དང་དེ་བྱས། གཅིག་ད་ནས་མ་སྒྲ་སྒམ་མ་སྐད་འདོན་ས་ཅོ་འོ་དེ་བྱས། དེ་ནས་གཅིག་དེ་ཨ་མཆོག་ཉན་ས་དགའ་ས་དང་དེ་ནས་ད་དེ་རེད། ད་གློག་ཟ་ས་དགའ་ས་གཉིས་ཀ་རེད་དེ་ཡོད་རེད། ད་དེ་ནས་སོ་ཕྱོགས་སུ་དེ་ལ་ཡང་འཇོག་ད་ང་ཚོ་ཕ་རྒྱུད་ད་ནང་རྒྱུད་གནས་ཡ་ཅིག་འདུག་དེ་འདྲ་བོ་ཅིག་ཡོད་རེད། ཡིན་ན་ཡང་གནས་ཡ་དེ་ག་རེ་ཟེར་འོང་དུས། ད་པ་ཝར་བ་ཊན་ལབ་དགོས། ང་ཚོ་གློག་བསད་ས་དང་ཁ་ཕྱེ་ས་དེ་མ་རེད། དེ་ཁོ་རང་ཡང་ཁོ་རང་རང་གི་དེ་ནས་དམིགས་བསལ་དགའ་མཁན་འཇོག་ད་དེ་འདྲ་གནས་ཡ་གི་དེ་ནས་ཡང་སྟབས་བདེ་གི་ལས་ཀ་འདྲ་བོ་བྱེད་ཡ་དེ་འདྲ་བྱེད་དུ་ཅིག་རེད། དེ་ནས་དེ་གི་འོག་ད་ག་རང་དེ་ནས་ད་ཤམ་བུ་སིམ་བླུགས་ས་གི་ནས་དེ་སིམ་གཅིག་བླུགས་ས་བྱས། ད་དེ་ནས་རྒྱབ་ལོགས་དེ་ལ་ནས་གང་མགོ་དེ་ལ་པར་ཆས་གཉིས་ཡོད་རེད། པར་ཆས་དང་པར་ཆས་གཉིས་ཀ་དེ་རེད་ཤག་ད་12་12་མེ་ག་པིག་སེལ་ལབ་ད། འོ་མེ་ག་པིག་སེལ་12་12་བྱས། དེ་ནས་དཀྱིལ་མ་དེ་ལ་ནས་ཕ་ལེ་ཤ་ལའིཊ་ལབ་ད་དེ་གཅིག་དང་། དེ་ནས་ཕ་ཕྱོགས་དེ་ལ་ཡང་མགྱོགས་དང་མེག་ལབ་ད་ང་ཚོ་སྒྲ་ཚིག་ཕ་ས་འོ་དེ་ནས་གཅིག་བྱས། དེ་ནས་ཁོའི་ཁ་པར་ཁོ་རང་གི་ད་མདུན་དེ་ལ་ད་ལྟ་སྤྱིར་བཏང་བེ་ཟེལ་ལེས་ལབ་ད་ཤེལ་སྒོ་དེ་དང་ཟུར་དེ་མེད་ཡ་འདྲ་བོ་རེ་ཞིག་ཡོད་ག་ཞིག་ལ། དེ་ནས་མདུན་དེ་ལ་ད་ལྟ་ང་ཚོ་དེ་ནས་ནག་པོར་ཆུང་ཆུང་ཅིག་འདུག་འོ་དེ་ནང་ལ་དེ་ནས་མདུན་གྱི་པར་ཆས་དེ་བྱས། དེ་མ་ཡིན་གྱི་ད་སེན་སར་ཟེར་གི་འདུག་འོ་ད་ཁོ་རང་ལས་ཀ་འདྲ་མི་འདྲ་བྱེད་ས་དེ་འདྲ་ཡང་ད་ཅ་ལག་ཏོག་ཙམ་ཡོད་ཡིན་ས་རེད། ད་དེ་མ་ཟད་ད་མདུན་དེ་ན་དེའི་མདུན་ནང་ལ་དེ་ནས་ང་ཚོ་ཕེ་སི་སེན་སར་ཟེར་གི་འདུག་ད་སྒོ་ལྕགས་རྒྱག་ཡག་གི་ད་ནས་འདྲ་བོ་ད་གདོང་པ་གི་ད་གདོང་རིས་བསྟན་ནས་དེ་ནས་ད་ཁ་པར་སྒོ་ལྕགས་རྒྱག་ཡག་དང་དེ་ཚོ་ལས་ཀ་བྱེད་དེ་འདི་འདྲ་ཅིག་ཨ་ནི་པར་ཆས་གཅིག་བྱས། ད་མདུན་གྱི་པར་ཆས་དེ་ཚོ་ད་དེ་ཚང་མ་ད་སྒོ་ལྕགས་རྒྱག་ཡག་དང་དེ་ཚོ་ག་རེ་ཡིན་ན་ལས་ཀ་ཚང་མ་མདུན་གྱི་པར་ཆས་དེ་བྱེད་འགྲོ་དགོས་རེད། ད་ད་ལྟ་ཁ་པར་དེ་ཚོ་རིགས་སྐོར་10པ་དེ་ལ་ད་ལྟ་ང་ཚོ་ཕིང་གར་པི་རིན་ཊི་ལབ་ཡག་གི་ད་ལྟ་མཛུབ་རིས་ལ་དེ་ནས་སྒོ་ལྕགས་རྒྱག་ཡག་དེ་ཡོད་མ་རེད། ད་ག་ནང་བཞིན་དེ་ནས་དེ་ན་ང་ཚོ་དཀྱིལ་མ་ལ་སྔས་མ་ཡིན་ན་ཧོམ་བ་ཊན་ཟེར་ང་ཚོ་མདུན་ལ་དེ་ནས་ཡ་ཅོ་དེ་ཡོད་དེ་ཡོད་རེད། སྤྱིར་བཏང་ད་སྐོར་10པ་དེ་ནས་དེ་ལ་ཡང་མེད་ཡ་ཆགས་ཚར་རེད། ད་དེ་མེད་དུས་ད་ང་ཚོ་ནམ་རྒྱུན་མཉེན་ཆས་འདྲ་པོ་དེ་འདྲ་བྱས་ནས་ལས་ཀ་འདྲ་པོ་བྱས། དེ་ནས་མ་ཨ་ནི་ཕྱི་ལ་མ་ཐོན་གི་ཡོད་པ་ཡིན་ན། ད་ཁོའི་ཁ་པར་འོག་དེ་ནས་ཡར་འདུག་སེ་འབུད་རྒྱག་བཏང་གི་ཡིན་ན། ཡར་འབུད་རྒྱག་བཏང་གི་ཡིན་ན་དེ་ནས་མཉེན་ཆས་ཁོ་རང་མ་ཕྱི་ལོགས་ཐོན་འགྲོ་གི་རེད། ད་ང་ཚོ་ནམ་རྒྱུན་ཧོམ་བ་ཊན་གི་ལས་ཀ་བྱས་ཡོད་འོ་དེ་དེ་ལས་ཀ་བྱེད་ཀྱི་ཡོད་རེད། དེ་ནས་ད་ག་ནང་བཞིན་ཡང་འོག་དེ་ནས་འབུད་རྒྱག་བཏང་འོང་དུས་དེ་ནས་ད་གློག་ཆེ་ཆུང་བཏང་ཡ་དང་སྐད་ག་ཡ་ནོར་མོ་བྱ་འོ་དེ་ཚང་མ་ཨ་ནི་གང་ནས་མར་འཐེན་ཡ་རེད་འདུག་དེ་ནས་ཁོ་ཚོ་དོན་ད་དམིགས་བསལ་གྱི་ག་རེ་འདུག་ཟེར་ཡོང་དུས་དེ་ནས་ཨི་མོ་ཇི་ཟེར་ནས་ད་ང་ཚོ་གདོང་རིས་འདྲ་བོ་འདྲ་བོ་པར་འདྲ་མོ་འདྲ་དེ་འདྲ་གི་ད་སོ་སོ་གི་ཕར་ཁ་ཐུག་འདྲ་དོན་དུ་བླུགས་ནས་དེ་ནས་དོན་ཡང་ཚོས་སྐད་ཆ་བཤད་དེ་འདྲ་བོ་དེ་འདྲ་འདུག་འོ་དེ་འདྲ་གྱི་བཟོ་ཡ་འདྲ་བོ་རེད་འདུག་འོ་དེ་འདྲ་རེད་ཞུ་ཡ་ཡིན། ཐུགས་རྗེ་ཆེ། ཁོ་སྤྱིར་བཏང་དེ་བལྟས་པ་ཡིན་ན་དེ་འདྲ་དེ་ཁོ་ལ་རྒྱབ་སྐྱོར་བྱས་དེ་ངས་དེ་ནས་མི་ག་ཚོད་ཡོད་རེད་ལབ་འོང་དུས་མི་ཡིན་ནའི་ག་རེ་འབུམ་36་དང་ད་མང་པོ་ཞིག་ད་བ་ད་ག་ཚོད་ཡོད་དེ་ཤོད་རེད། མི་ཁོ་ལ་རང་རྒྱབ་སྐྱོར་བྱེད་མཁན། ད་དེ་རག་པ་ལ་ག་རེ་བྱེད་དགོས་ཟེར་དང་ཐོག་དང་པོ་དེ་ལ་ཨ་ནི་ཁོ་ལ་སབ་སི་ཀ་རེབ་ཟེར་མཁན་ཞིག་འདུག་དེ་གར་གཅིག་ནས་སབ་སི་ཀ་རེབ་ལ་བྱས་འདུག་དེ་བྱས། དེ་བྱས་ཚར་བ་ཡིན་ན་དེ་ཁོ་ལྟད་མོ་དེ་མར་ལྟ་རོགས། ལྟད་མོ་དེ་ཚར། ལྟད་མོ་དེ་མར་ལྟ། ལྟད་མོ་དེ་མར་ལྟ་ཚར་བ་ཡིན་ན་ད་དེ་ནས་དེ་ལ་དེ་གི་དོ་ལའིཀ་ཟེར་མཁན་གྱི་དོ་དེ་ཅིག་སྤྲད་དགོས་ཡོད་རེད། དེ་ནས་དེ་ཕར་ལྟ་བ་ཡིན་ན་དེ་ལས་2་མི་ལི་ཡན་ད་ལྟ་འབུམ་གཉིས་འབུམ་མར་དང་འབུམ་མི་བྱེ་བ་གཉིས་ལྟ་ཚར་དོ། འོ་ལྟ་ཚར་དེ་དུས་ཆེ་དེ་ལ་དགའ་རྟགས་ཅིག་སྤྲད་སོང་དེ་ཅིག་སྤྲད། དེ་ནས་ཤེར་ཅིག་བཏང་རོགས། ཤེར་སོ་སོ་ག་བཏང་ཡིན་ན་དེ་ཅིག་བཏང་། དེ་ནས་མར་འགྲོ་བ་ཡིན་ན་དེ་འོག་ལ་མཆན་ཅིག་བཞག་དགོས་རེད། མཆན་ཅིག་བཀོད། མཆན་ག་རེ་བཀོད་གི་ན་དེ་སོ་སོ་འདོད་པ་རེད། མཆན་ཅིག་བཀོད་རོགས། དུས་མཆན་བཀོད་ར། དེ་ནས་དུས་བཞག་པ་ཡིན་ན། དེ་ནས་ཁོ་རང་གི་ལབ་པ་བྱས་པ་ཡིན་ན་དེ་ནས་ཁོ་དེ་འདྲ་ལྟད་མོ་དེ་ལ་དེ་ནས་ད་ལྟ་དགའ་རྟགས་སྤྲད་མཁན་ད་ཕལ་ཆེར་སྟོང་། ད་ལྟ་ཡིན་ན་སྟོང་ཕྲག་ཨ་ནི་453་ལངས་འདུག་ཁོ་སྟོང་ཕྲག་ཚད་བརྒལ་གྱི་ལ་དེ་འདྲ་ཞིག་ལངས་པ་ཡིན་ན་དེ་ནས་ཁོ་དེ་མར་སྤྲད་ཀྱིན་ལབ་ད། ད་མར་སྤྲད་དུས་ད་མི་ག་ཚོད་ཅིག་ཆགས་བྱས་ཡོད་པ་ན་དེ་ནང་ད་མི་གསུམ་རག་དགོས་རེད། མི་གསུམ་ལས་ཁོའི་ཁ་པར་ཨ་ནི་GB་64་བྱས་པ་དེ་འདྲས་གསུམ་རག་དགོས་རེད། ད་རག་མཁན་མི་གསུམ་མ་དེ་ཡོད་མ་རེད། སྤྱིར་བཏང་ཁོ་ད་ནང་འཇུག་ལྟད་མོ་འདྲ་པོ་མང་པོ་སྤེལ་བཟོ་དེ་ཁོ་དེ་ད་ཅི་ཐོག་ད་ལས་ཀ་སྤེལ་བ་བྱེད་དེ་དེ་འདྲས་རེད། འོ་དེ་འདྲས་ཅིག་རེད་ཞུ་ཡས་ཡིན། ཨ་ནི་བརྙན་ཐུང་དེ་གི་ད་ལྟ་དྲ་ཚིགས་འདྲ་དེ་དགོས་པ་ཡིན་ན་ངས་ད་ལྟ་ཡུ་ཊུབ་གི་ནས་བི་ཌི་ཡོ་ད་ག་རང་བཞག་ཡི་ཡིན། འོ་ཐུགས་རྗེ་ཆེ།